ཡོད་རེད། ཨ་ནི་ལོ་གསར་པ་དེའི་རིང་ལ་ང་རང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་དང་ཁྱོད་ཚོ་ཟེར་ཡག་གི་ཐོག་ནས་འཐེན་འཁྱེར་བྱས་དེ་ནི་ད་ལོ་རྙིང་པའི་ནང་ནས་ཕར་རྫོགས་པར་ཆ་བཞག་བྱས། ད་ང་ཚོ་ལོ་གསར་པ་དེ་ནང་ལ་མི་གཅིག་གྱུར་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡག་ཞིག་མ་གཏོགས། ང་ཚོ་ཁྱོད་ཚོ་ཟེར་ཡག་གི་འཐེན་འཁྱེར་སྐད་ཆ་དེ་མེད་པ་བྱས། ཨ་ནི་ཚང་མ་ལོ་དངོས་གནས་ཅིག་འཛམ་བུ་གླིང་འདི་ང་ཚོ་མི་དུང་ཕྱུར་700་ཅིག་ཡོད་དེ་དེ་གི་སྤྱི་པའི་འཛམ་བུ་གླིང་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འདིའི་ནང་ལ་ཡ་ང་ཚོ་དང་ཁྱོད་ཚོ་བྱས་ནས། གཅིག་གིས་རྩེ་རྒྱབ་ཡག་ར་བོ་ཤོག་མཆོང་འཐེན་བྱེད་ཡག་གི་གཞི་རྩ་ཁོ་རང་མི་འདུག་ག། ང་རང་ཚོས་ཅིག་སངས་རྒྱས་པའི་ཆོས་པ་ཚོས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ངས་ལ་ད་སྲིད་པ་གསུམ་གྱི་ཨེ་ནི་མཚོན་པའི་སེམས་ཅན་ཐམས་ཅད་ལ་ངས་ལ་བསམ་མ་ཐུབ་ནའི་འཛམ་བུ་གླིང་ད་ག་སྒང་གི་མི་དུང་ཕྱུར་700་ཅིག་རེད། དེ་ཡིན་ཚང་མ་ལོ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས། ང་ཚོ་ཚང་མ་ལོ་གཅིག་གིས་གཅིག་ལ་ཡ་འཆམ་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་དེ་མ་དགོས་བྱས། དེ་ཞུ་སྙིང་འདོད་སོང་། ད་རེས་ད་སྤྱི་ལོའི་ལོ་གསར་ཆགས་བསྡད་ཡོད་རེད། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་རྙིང་པ་འདིའི་ནང་ལ། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བཞག་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་ཡིན་དེ་ཕར་མེད་པ་བྱས་བྱས། ད་ང་ཚོ་དཔེ་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡག་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡག་སྐད་ཆ་དེ་མེད་པ་བྱས་བྱས་འདུག་སེ་ཡིན་ད། དེ་ཚང་མ་ལོ་ལ་ཞུ་སྙིང་འདོད་བྱུང་། དེ་རིང་ད་ག་སྐབས་སུ་བབ་པ། ཨ་ནི་བརྟན་བཞུགས་ཚོགས་པ་ཁྱེད་རང་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་བརྟན་བཞུགས་འདུག་སེ་བཏང་བྱས་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན།